བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྐལ་བཟང་ཡིན། ཁུ་ལིང་འདི་ད་དང་ཤོས་ང་རང་གི་ཤོག་གུ་དང་དེ་འདྲའི་མཐོང་དུས་ཙམ་པ་ལ་འདི་ང་རང་མཐོ་རིམ་སློབ་གྲྭ་བྱེད་བཞིན་པའི་སྐབས་སུ་རྒྱ་གར་གྲོགས་མོ་གཅིག་གིས་ཤོག་གུ་དེ་བེད་སྤྱོད་བཏང་རྒྱུ་མཐོང་སོང་ར། ཨ་ནི་དེ་ལ་ང་རང་དབྱིངས་འདྲ་བོ་ཅིག་སྐྱེས་སོང་། ཨ་ནི་དེ་ནས་དེ་དུས་ནས་སོ་སོ་གི་ད་as a hobby འདྲ་བོ་བྱས་ནས་ད་དབྱིངས་འདྲ་བོ་བྱས་ནས་སོ་སོ་གི་གཅིག་གཉིས་འདྲ་བོ་བཟོ་རྒྱུ་དྲན་པ་འདུག་ཏི་སི་པ་ཏི་ལི་པུར་ལ་ཆུང་ཆུང་ཡིན་དུས་ཙམ་པ་ལ་དེ་འདྲ་འདྲ་བོ་ཞིག་འདུག་ར། བྱམས་པ། ད་སྤྱིར་བཏང་དེ་དུས་ལོ་རྒས་ཆུང་ཆུང་ཡིན་དུས་ཙམ་པ་གལ་ཁོ་ཅིག་བསམ་བློ་བཏང་དགོས་མེད་རྒྱུ་བྱས། དཀའ་ངལ་སེམས་ཁྲལ་དང་གལ་ཁོ་ཅིག་མེད་རྒྱུ་དེ་འདྲ་སོ་སོ་རང་གི་སོ་སོ་ག་རེ་བྱེད་སྙིང་བྲོ་ན་ད་ག་རང་བྱེད་རྒྱུ་འདྲ་བོ་བྱས། ཨ་ནི་མཉམ་དུ་ང་རང་དྲན་པ་ལ་ད་སོ་སོ་སྒྱུ་རྩལ་དང་འབྲེལ་བ་ཡོད་རྒྱུ་ཅིག་མེ་མོ་རི་ཅིག་བཤད་ན། ཨ་ནི་ང་རང་གི་ད་ཆུང་ཆུང་སྐབས་སུ་ད་ང་ཚོ་གི་ཌེ་སི་ཡོད་ར། དེ་ནང་ལོགས་ལ་ང་ཚོ་གི་ཤོག་གུ་གི་ད་ང་ཤོག་གུ་གི་འདྲ་མི་འདྲ་བཟོས་སྔོན་མ་ནས་འདོད་པ་ཆེན་པོ་ཡོད་རྒྱུ་འདྲ་བོ་ཞིག་འདུག་ར། ཨ་ནི་འདི་གི་ཨ་ལ་པེ་ཀོ་བཟོས། ཨ་ནི་ད་རང་ད་བད་ཁོ་ར་ཌེ་སི་ནང་ལོགས་ཆ་ཚང་ཁོ་ར་བརྒྱངས་ནས་ཉི་མ་གཅིག་ངའི་ཨ་མ་ལགས་ང་ཐུག་པ་སླེབས་ས། ཨ་ནི་དེ་དུས་ཙམ་པ་ལ་ཨ་མ་ལགས་ཌེ་སི་བཀྱག་དུས་ཙམ་པ་ལ་ད་ཨ་མ་ལགས་ཧང་སྐོར་སངས་ཤག་ར། ཨ་མ་ཤོག་གུ་དེ་འདྲ་ཙི་ཙི་ཚང་འདྲ་བོ་བཟོས་ཤག་ལབ་ནས་ལབ་འདུག་ར། ཨ་ནི་ད་འདི་ངེད་ཀྱི་ད་ག་རེ་ང་རང་དྲན་པ་ང་རང་སྒྱུ་རྩལ་དང་འབྲེལ་བ་ཡོད་པའི་ནང་ལོགས་ནས་དྲན་པ་ཆེ་ཤོས་ད་ག་རང་འདྲ་བོ་ཞིག་འདུག་དང་ཤོས་ཅ་ལག་བཙོང་རྒྱུ་འདི་ད་མ་ཁྲིམས་རྒྱུ་འདྲ་བོ་ཞིག་དྲན་པ་འདུག་ར། ཨ་ནི་འདི་སྔོན་མ་ང་ད་ང་རང་ཚོ་གི་རོགས་པ་གི་མཐོ་སློབ་ཀྱི་དེ་འདྲའི་ཕུཌ་སི་ཊོལ་བཟོ་རྒྱུ་དེ་འདྲ་ལ་འདྲ་བོ་ཞིག་འགྲེམས་སྟོན་བྱས་འདྲ་བོ་ཅིག་གོ་སྐབས་རག་སོང་ར། དེ་དུས་ཙམ་པ་ལ་ངས་ད་དེ་ཆུང་ཆུང་དཔེ་བྱས། ཨ་ནི་མཉམ་དུ་ད་བཟོ་ལྟ་གི་ད་ག་རང་དང་ཤོས་འགོ་བཙུགས་ས་ཟིན་དུས་ཙམ་པ་ལ་ད་འོ་འདི་གི་ཡིན་སྲིད་ར། ཨ་ནི་ཏིས་ཅིག་ག་རེ་དྲི་མེད་ལ་ཅེས་མ་ཁྲིམས་རྒྱུ་འདྲ་བོ་ཞིག་དྲན་པ་འདུག་ར། ཨ་ནི་མཉམ་དུ་སྒོར་མོ་དེ་དུས་སྒོར་མོ་200བྱིན་ནས་ཀྱི་མི་ཉོ་མཁན་ཁག་པོ་འདྲ་བོ་ཞིག་བྱུང་སོང་། སློབ་གྲྭ་དེ་ཚོ་ཨ་ནི་ང་TCVནས། TCVཁག་གསུམ་ནས་ཕྱིན། TCV པ་ཏི་ལི་པུར། TCV ཅོན་ཏ་ར། ཨ་ནི་དེ་ནས་11་12ཚན་རིག TCV ཨ་པར་TCVནས་ཕྱིན། TCVད་ང་རང་གི་ད་ལྟ་ལས་ཀ་བྱས་དེ་གའི་ད་དེ་ནང་ལོགས་ལ་སོ་སོ་གི་རིག་གཞུང་དང་ཨ་ནི་དེ་འདྲའི་ཁག་མང་པོ་ཅིག་ད་ནང་ལོགས་ནས་དེ་ཚོ་ཚང་མ་བྱུང་དགོས་ཡ་དེ་ད་གཙོ་བོ་དེ་ང་TCVནས་ད་ང་རང་གི་དེ་འདྲའི་བྱུང་རྒྱུ་འདྲ་བོ་ཞིག་འདི་གི་ཤུགས་རྐྱེན་ཡོད་རྒྱུ་འདྲ་བོ་ཞིག་མཐོང་། འདི་གི་འོ་འདི་གི་ང་རང་གི་ད་སོ་སོ་གི་སྤོབས་པའི་ངང་ནས་ད་ཅིག་བྱས་དེ་ཚང་མ་ད་TCVབཀའ་དྲིན་བྱས་ནས་དེ་འདྲ་འདྲ་བོ་ཞིག་འདུག་11་12རྗེས་ལ་ང་རང་གི་ཚན་རིག་གི་ནར་སིང་། BSc Honours Nursing ཕྱིན་ར། དེ་བྱེད་ས་དེ་ལྡི་ལི་གི་སྨན་ཁང་གཞུང་གི་སྨན་ཁང་སབ་དར་ཇང་སྨན་ཁང་ལབ་ནས་ཅིག་ཡོད་རེད། འོ་འདི་ལ་ལོ་བཞི་ནར་སིང་སློབ་སྦྱོང་ཕྱིན། ནར་སི་དང་ཁུ་ལིང་དེ་ད་དང་པོ་ཉིད་ནས་ང་རང་གི་ནར་སིང་བྱེད་དུས་ཙམ་པ་ལ་ལས་ཀ་བྱེད་བཞིན་པའི་སྐབས་སུ་ང་རང་གི་ད་ཞོར་ལ་ཁུ་ལིང་དེ་བྱེད་བསྡད་ཀྱི་ཡོད་ར། ཨ་ནི་དེ་རྗེས་ནས་སྐབས་གཅིག་ལ་ང་རང་ནར་སིང་སྐབས་ང་ཏིས་རིང་ལ་བཞག་ཡིན་པ། དེ་དུས་ཙམ་པ་ང་རང་ཁུ་ལིང་དེ་ད་བད་ཁོ་རང་ཕུལ་ཊའིམ་འདྲ་བོ་བྱས་ནས་ཕྱིན་ཡིན་ར། ཨ་ནི་ད་འོ་འདི་དུས་བྱེད་དགོས་རྒྱུ་མཚན་འདྲ་བོ་ཞིག་ང་ག་འདྲ་བོ་ཞིག་ད་ང་རང་གི་སོ་སོ་གི་དབྱིངས་ཤུགས་ཆེན་པོ་ཅིག་ཡོད་ར། ང་ཆུང་ཆུང་ནས་ད་ལག་པ་གིས་བཟོས་ད་art and craft འདྲ་བོ་དང་དེ་འདྲའི་རིགས་ལ་དཔེ་དགའ་བོ་ཡོད་ར། ཨ་ནི་འདི་ད་སོ་སོ་གི་ང་རང་གི་ད་ཁུ་ལིང་གི་སྒྱུ་རྩལ་འདི་ནང་ལོགས་ལ་ང་རང་གི་ནུས་པ་ཡོད་རྒྱུ་འདྲ་བོ་ཞིག་མཐོང་སོང་ར། སོ་སོ་གིས་བཟོས་ནས་ད་ཏིས་ཅིག་སྤུས་ཚད་ཏིས་ཡག་པོ་ཡོད་རྒྱུ་འདྲ་བོ་ཅིག་བཟོ་ཡས་ཀྱི་ད་ག་ལས་ཀ་བྱེད་ཀྱི་བྱེད་ཀྱི་དེ་འདྲའི་སྤུས་ཚད་ཡར་རྒྱས་འགྲོ་ཡས་ཀྱི་དེ་འདྲའི་འདྲ་བོ་ཅིག་མཐོང་སོང་ར། ཨ་ནི་འདི་ལ་ང་རང་གི་གོ་སྐབས་འདྲ་བོ་ཞིག་སྤྲད་མཁན་འདྲ་བོ་སོ་སོ་ད་བསམ་བསྡད་པ་ལས་སོ་སོ་དབྱིངས་ཡོད་རྒྱུ་དེ་ཡང་སེ་ཡང་སེ་བསམ་བསྡད་ན་སེམས་པ་ཡང་མ་སྐྱིད་པ་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་འོ་བྱས་ནས་ང་རང་གི་ད་འདི་ལས་ཀ་བྱེད་ཡིན་པ། ཨ་ནི་དེ་ལ་ང་འགྱོད་པ་སྐྱེ་རྒྱུ་གི་ད་དེ་འདྲ་འདྲ་བོ་ཞིག་མི་འདུག་ཁུ་ལིང་ལབ་དེ་ད་ད་ལྟ་ངེད་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་བསྟན་འཛིན་ཁུ་ལིང་ལབ་མིང་བཞག་ཡོད་ར། ཨ་ནི་ད་ཁུ་ལིང་ལབ་ན་སྒྱུ་རྩལ་གྱི་མིང་དེ་ལ་རེད། སྒྱུ་རྩལ་དེ་ད་ཤོག་གུ་ཁྲ་བོ་དེ་འདྲ་བེད་སྤྱོད་བཏང་བྱས་རིལ་རིལ་བཟོས་སྦྱར་རྩི་སྦྱར་ནས་ཨ་ནི་གཟུགས་དབྱིབས་འདྲ་མི་འདྲ་སྟོན་ཡས་ཀྱི་སྒྱུ་རྩལ་དེ་ལ་ཁུ་ལིང་ལབ་ཡོད་འདུག་ར། ཨ་ནི་བསྟན་འཛིན་ཁུ་ལིང་ལབ་ནས་མིང་བཞག་དགོས་རྒྱུ་མཚན་དེ་ད་བསྟན་འཛིན་ལབ་ན་ད་ང་ཚོ་གི་ནམ་རྒྱུན་ནས་ད་བོད་པ་ཡིན་པའི་ངོས་འཛིན་འདྲ་བོ་ཅིག་སླེབས་ཀྱི་འདུག་རང་བཞིན་གྱིས། ད་འོ་འདི་ང་སྔོན་མ་ང་ཚོ་ད་སློབ་གྲྭ་ཐོན་ས་ནས་རྗེས་ལ་མྱོང་ཚོར་འདི་ཐེངས་མ་མང་པོ་སླེབས་སོང་ར། ད་ང་ཚོ་ཕྱི་ལོགས་འགྲོ་དུས་ཙམ་པ་ལ་མི་གི་ལིསི་ཊི་འདྲ་བོ་འདྲ་ད་མིང་དེ་འདྲ་མང་པོ་བྲིས་རྒྱུ་དེ་འདྲ་པར་ལ་རྒྱ་གར་མིང་མང་པོ་དཀྱིལ་ལ་བསྟན་འཛིན་ལབ་སླེབས་ན་ལམ་སང་བོད་པ་ཡིན་པ་ངོས་འཛིན་འདྲ་བོ་ཞིག་སླེབས་ཀྱི་འདུག་ཨ་ནི་འོ་བྱས་ནས་ད་ང་འོ་འདི་བསམ་བློ་འདྲ་བོ་ཞིག་འཁོར་ནས་ཨ་ནི་བཟོ་མཁན་དེ་བོད་པ་ཡིན་པ་ད་རྗེས་མ་ཁྱབ་ཆེན་པོ་ཆགས་ན་ཨ་ནི་བཟོ་མཁན་དེ་བོད་པ་ཡིན་པ་འདི་སླེབས་ཆེད་དུ་ཨ་ནི་བསྟན་འཛིན་ཁུ་ལིང་ལབ་ནས་མིང་བཏགས་ཡིན། བསྟན་འཛིན་ཁུ་ལིང་དང་ཤོས་འགོ་བཙུགས་དུས་ཙམ་པ་ལ་ནང་མི་གིས་ད་ ངེད་ཀྱི་ཁོང་ཚོ་གིས་ད་དེ་ཞོར་ལ་དབྱིངས་ཡོད་ནས་བཟོས་རྒྱུ་འདྲ་ཞིག་ངོས་འཛིན་བྱས་ཟེར། དེ་དུས་བཙོང་ཡ་ཡིན་དེ་འདྲའི་ད་བད་ཁོ་ར་ད་ག་རང་བྱས་ཡིན་ལབ་ནི་ཁོང་ཚོ་གིས་ད་དེ་བསམ་བློ་འདྲ་འཁོར་ཡོད་རྒྱུ་མ་རེད་ལ། ཨ་ནི་དང་ཤོས་བཟོ་དུས་ཁོ་རང་ནས་ཁོང་ཚོ་གིས་དཔེ་དགའ་བོ་དང་གདོང་པ་ཉོབ་སྣང་འདྲ་ཅིག་མཐོང་མ་སོང་ར། ཨ་ནི་ང་འོ་འདི་ད་བཀའ་དྲིན་དཔེ་ཚོར་གི་འདུག་ཨ་ནི་མཉམ་དུ་ད་འདོད་ཀྱི་ད་ངའི་པཱ་ལགས་ཨ་མ་ལགས་དང་ཁོང་ཚང་མ་ནང་མི་སྤུན་ཀྱག་སུ་ཡིན་ནའི་ད་ཅིག་སྟོན་གྱི་ར། ཨ་ནི་འདི་རིག་གཞུང་དང་འབྲེལ་བ་ཡོད་པའི་བཟོ་གོ་ར། འདི་ད་འདོད་ཁོ་ཚོ་གི་སྤོབས་པ་ཆེ་འགྲོ་ཞིག་འདུག་ར། དགའ་སྣང་དཔེ་ཤུགས་ཆེན་པོ་ཞིག་ཨ་ནི་མཉམ་དུ་ངེད་ཀྱི་ད་ཆས་གྱོན་རྒྱུ་འདི་ཏིས་ཅིག་ད་ཁོང་ཚོ་ལ་ཏིས་ཅིག་ད་ག་རེ། དེ་འདྲས་ཀྱི་ཤེས་ཡོན་ཡག་ག་ཡོད་དུས་ཙམ་པ་ལ་ངེད་ཀྱི་བཟོ་སྟངས་འདི་ད་ཅིག་ག་འུ་འགྲོ་བྱས་ན་ཏིས་སེ་འདྲ་འགྲོ་ད་དཔེ་བཞག་ན་ལན་ད་ཨ་ནི་རྒྱབ་རྟེན་འགྲོ་ཅིག་ཅིག་མ་འགྲིག་ན་ཨ་ནི་འདི་དེ་འདྲས་མཐོང་ང་དེ་འདྲས་མ་རེད། དེ་ལ་དུས་རི་མོ་འདི་བསྡད་ཡོད་རེད་ལ་ཁོང་ཚོས་བཟོ་བཅོས་རྒྱག་ད་འདི་ཚང་མ་རྒྱབ་སྐྱོར་གྱི་མཚོན་བྱེད་འགྲོ་ཞིག་ར། ཨ་ནི་ང་དཔེ་སེམས་པ་ནང་ལ་དཔེ་སྐྱིད་པོ་འདུག་ང་རང་གི་དང་པོ་དབྱིངས་སླེབས་དུས་ཁོ་རང་ནི་ང་རང་ཚོ་གི་ད་རིག་གཞུང་དང་འབྲེལ་བ་ཡོད་པའི་ཅིག་བཟོ་མཁན་འགྲོ་ཞིག་ར། ཨ་ནི་དམིགས་བསལ་དང་དོད་ག་ཅན་འཕྲོས་ལབ་ན། ད་བོད་པ་ནང་ལོགས་ལ་སྒྱུ་རྩལ་འདི་བྱེད་མཁན་འདྲ་ཞིག་ད་མངོན་གསལ་དོད་པོ་བྱས་ནས་བྱེད་མཁན་འདྲ་ཞིག་མཐོང་མ་སོང་ར། ཨ་ནི་འདི་ངེད་ཀྱིས་ད་ང་རང་གི་ཏིས་ཅིག་ག་རེ་ད་བོད་པ་སྤྱི་ཚོགས་ནང་ལོགས་ལ་ཁུ་ལིང་ལབ་ནས་སྒྱུ་རྩལ་འདི་མི་མང་པོ་ཅིག་ད་ཧ་གོ་བ་ལས་ད་ཧ་མ་གོ་མཁན་མང་ང་ཡོད་ར། དེ་འདྲ་ཅིག་ད་ངེད་ཀྱིས་ད་ངའི་བརྒྱུད་ནས་ཏིས་ཅིག་ཧ་གོ་མཁན་བྱུང་ཡོད་ར། ཨ་ནི་ད་ག་ནང་བཞིན་གྱི་ད་ཁུ་ལིང་གི་སྒྱུ་རྩལ་བྱེད་མཁན་ད་འཛམ་གླིང་ཕྱོགས་མཐའ་ཁག་ན་ཡོད་ར། ཨ་ནི་དེ་ལ་ད་ངེད་ཀྱིས་ང་རང་ཚོ་གི་ཆས་གྱོན་རྒྱུ་དེ་ནི་ཡང་ཕར་དེ་བོད་པ་རིག་གཞུང་དང་འབྲེལ་བ་ཡོད་པའི་བྱེད་དུས་ཙམ་པ་ལ་ད་དེ་ཆས་གྱོན་རྒྱུ་དེ་བོད་པ་རེད་ཤག་ལབ་ནས་དེ་འདྲའི་ངོས་ལེན་ཡོང་ཡ་ཡོད་པའི་ཅིག་དེ་འདྲ་འདྲ་ཞིག་ག་རེ་རེད་ད། ཨར་ཊིསི་གི་ང་རང་གི་ལས་ཀ་གི་བརྒྱུད་ནས་དེ་འདྲ་འདྲ་ཞིག་ཁྱབ་བསྒྲགས་བཏང་ཡ་འདྲ་ཞིག་མཐོང་སོང་། ཁུ་ལིང་གི་བརྒྱུད་ནས་ད་ང་རང་གི་ད་སོ་སོ་གི་འདོད་པ་ཡོད་རྒྱུ། སོ་སོ་གི་དབྱིངས་ཡོད་རྒྱུ་ཅིག་སོ་སོ་གི་ད་ལྷག་བསམ་རྣམ་དག་བྱས་ནས་མུ་མཐུད་ནས་ད་བྱེད་བསྡད་ན་ཡོད་ར། གྲུབ་འབྲས་ཐོན་ཡ་ཡོད་རྒྱུ་འདྲ་ཅིག་ད་འདི་ཤུགས་ཆེན་པོ་དཔེ་མྱོང་ཚོར་སླེབས་སོང་ར། ཨ་ནི་སོ་སོ་གི་དེ་ཚོ་ད་དཀའ་ངལ་ག་འཕྲད་ནས་ཀྱི་སོ་སོ་རང་གི་ད་སོ་སོ་ཡིད་ཆེས་བྱེད་བྱེད་ལས་ཀ་མུ་མཐུད་ནས་བྱེད་བསྡད་དེ་ཨ་ནི་གལ་ཆེན་པོ་འདྲ་ཞིག་མཐོང་སོང་། ད་འོ་འདི་འདི་རེད་ཤག་ད་སོ་སོ་གི་དབྱིངས་ཡོད་རྒྱུ་ལས་ཀ་དེ་བྱེད་དུས་ཙམ་པ་ལ་ཟ་འཕྲུག་པའི་འདྲ་ཆགས་ཡོད་འདུག་ར། ད་དེ་རིང་ཟ་ནམ་རྒྱུན་ཡིན་ན་ད་ལབ་ཡི་འདུག་དེ་འདྲ་བཤད་སྲོལ་ཡོད་འདུག་མ་འདྲེས་ལབ་ན་ད་ལས་ཀ་ཅིག་འགོ་བཙུགས་དུས་ཙམ་པ་ལ་དཔེ་ཉོབ་ཏོ་ཡོད་རྒྱུ་འདྲ་ཞིག་ད་དེ་རིང་མ་འདྲེས་རེད། ད་དེ་ནི་གཟའ་ཟླ་བ་ལབ་ན་དཔེ་ཉོབ་ཏོ་ཡོད་རྒྱུ་འདྲ་ཞིག་ཡིན་ནའི་གི་ད་ང་རང་ལས་ཀ་བྱེད་དུས་ཙམ་པ་ལ་ད་གཟའ་ཟླ་བ་ནས་གཟའ་ཉི་མ་བར་དུ་གཅིག་པ་རེད་ཤག་ལ། ད་ད་ལྟ་ང་རང་གི་ལས་ཀ་འདི་མཉམ་དུ་ང་རང་གི་ཏོག་ཙམ་ག་འདྲ་ཅིག་གལ་ཆེན་པོ་མཐོང་སོང་ལབ་ན། ད་ངེད་ཀྱི་བརྒྱུད་ནས་རྔན་པ་དེ་མི་གཞན་པ་ཅིག་ལ་འགྲོ་གི་ར། ཨ་ནི་འདི་བྱས་ནས་ད་ནམ་རྒྱུན་སོ་སོ་ད་ཁོར་ཡུག་ལ་དོ་སྣང་བྱེད་ཏོག་ཙམ་གལ་ཆེན་པོ་འདྲ་ཞིག་མཐོང་སོང་ར། ཨ་ནི་དེང་སང་དམིགས་བསལ་གྱི་ད་འདོད་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གིས་ད་ག་རང་གསུངས་བསྡད་ཡོད་རེད། ཨ་ནི་འོ་འདི་གི་ད་ཏོག་ཙམ་སོ་སོ་གི་ད་བརྒྱ་ཆ་ད་100་ནས་100་བྱེད་ཀྱི་ཁག་པོ་འདྲ་ཞིག་ན། ཡིན་ནའི་གི་ད་སོ་སོ་གི་ཨིན་ཊེན་ཤ་ནལ་ལི་བྱེད་དེ་དཔེ་གལ་ཆེན་པོ་འདྲ་ཞིག་མཐོང་སོང་། ག་རེ་ལས་ཀ་བྱེད་ནའི་གི་ད་འདི་གི་བྱེད་ན་སྐྱོན་རྒྱག་རེད་ལ། ད་ཨིན་ཝའི་རོན་མེན་ཊལ་ཀོན་ཤི་ཡས་བྱེད་ནའི་རེད་ར། ཨ་ནི་ཅ་ལག་ཅིག་བེད་སྤྱོད་བཏང་ནས་མགོ་ནས་བསྐྱར་ནས་བེད་སྤྱོད་བཏང་ཡ་འདུག་ཨ་ནི་ད་འདི་ད་ག་རང་སོ་སོར་འབྱོར་ས་ནས་ད་འདི་གཡུག་ཡ་རེད་ཤག་མ་ལབ་པ་བྱས་ར། ད་འདི་གི་བེད་སྤྱོད་གཞན་པ་ག་རེ་བཏང་ཡ་འདུག་དེ་འདྲའི་ཐབས་ཤེས་བྱས་དང་ཨ་ནི་མཉམ་དུ་ཤོག་གུ་གི་དེ་འདྲའི་རེ་པིང་བེད་སྤྱོད་བཏང་ཡ་དང་ཨ་ནི་མཉམ་དུ་ཡང་སྒམ་ཤོག་གི་ད་ཁོ་ཏོག་ཙམ་སྤུས་ཚད་ཡག་ག་ཅིག་བེད་སྤྱོད་བཏང་ན་མི་དེ་གི་སྒམ་ཤོག་གི་ཡག་པོ་འདུག་ད་འདི་ནང་ཅ་ལག་གཞན་པ་ཅིག་བླུག་ཡ་བེད་སྤྱོད་ཡོང་ས་རེད་ལབ་ནས་ཡང་ཁོ་ཚོས་ཉར་ཡ་འདྲ་བོ་དང་ཨ་ནི་ཨེ་འདྲ་འདྲ་བོ་ཅིག་ཐབས་ཤེས་ད་ཅིག་ཡོད་ར། བསམ་བློ་ཏོག་ཙམ་མ་ཕུགས་རྒྱང་རིང་བསམ་བཏང་ནས་ཅིག་བེད་སྤྱོད་ཡོད་རྒྱུ་ཅིག་བྱས་ཡོད་རྒྱུ་འདྲ་བོ་འདི་ཐབས་ཤེས་འདྲ་བོ་ཞིག་བཟོས་ན་ཡག་པོ་འདུག་བསམ་གྱི་འདུག་ཁྱི་འདི་ད་ང་རང་ཁྱི་ལ་སེམས་ཅན་ལ་དགའ་བོ་ཡོད་ར། ཨ་ནི་མཉམ་དུ་ཁྱི་300་ད་གསོ་སྐྱོང་འདྲ་བོ་རེད། ང་རང་ང་དང་ང་རང་རོགས་པ་གིས་ཨ་ནི་ཁྱི་ཚང་མ་ཉོ་རྒྱུ་མ་རེད་ར། ཨེ་ཌོབ་ཊེཌ་རེད། ཁྱི་མིང་ངའི་ཁྱི་མིང་ལ་ལུ་ལུ་རེད་ར། ཨ་ནི་དེ་ནས་ཊེབ་སི་དང་ཨ་ནི་མཛེས་མ་ལ་ནི་300་བུ་མོ་རེད། 300་སྤུ་གུ་སྐྱེས་མི་སྒེར། དེ་ནས་ཁྱེད་རང་གི་ཁྱི་དགའ་ཤོས་ག་གི་རེད། ད་འདི་ང་རང་གི་ཆུང་ཆུང་ནས་ང་རང་ཆུང་ཆུང་ནས་མཉམ་དུ་བསྡད་ཡོད་ཙང་ང་རང་ལུ་ལུ་དགའ་ཤོས། ད་འདི་བ་ཡ་སི་ཆགས་སོང་། ཨོ་ཁེ། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་།